བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བློན་ཆེན་མགར་སྟོང་བཙན། རིག་པའི་རྩལ་གྱིས་མཐའ་དག་ཕམ་པར་མཛད། ཉིན་ཞིག་གློ་བུར་དུ་ཐང་གོང་མའི་ཕོ་བྲང་ནས་བོད་དང་སོག་པོ་སོགས་རྒྱལ་ཁབ་སོ་སོ་ནས་ཕེབས་པའི་སྐུ་ཚབ་ཚོགས་ཆུང་རེ་རེར་ལུག་100་རེ་དང་། ཆང་གིས་གང་བའི་ཆང་ལྡིར་100་རེ་བགོས་ཏེ། ཉིན་དེ་ག་རང་ལ་ཤ་ཆང་འདི་དག་རྫོགས་པར་ལོངས་སྤྱད་ཐུབ་དགོས་པ་མ་ཟད། ལུག་བརྒྱའི་པགས་པ་འཐུ་བར་རྙེད་པ་དང་། སྡོད་གནས་ཀྱི་ཁང་པ་ཡང་སྔར་བཞིན་གཙང་མ་བཟོ་བ་བཅས། སུས་སྔོན་དུ་ལེགས་གྲུབ་བྱུང་བ་དེ་ལ་འུན་ཤིང་ཀོང་ཇོ་སྟེར་རྒྱུར་ཁས་ལེན་བྱས་ཏེ། རྒྱའི་བློན་པོ་རྣམས་ཀྱིས་སྐུ་ཚབ་ཚོགས་ཁག་སུ་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པར་ལྟ་སྐོར་བྱེད་བཞིན་ཡོད། བློན་པོ་མགར་སྟོང་བཙན་གྱིས་དེ་མ་ཐག་བོད་ཕྱོགས་ཀྱི་མི་སྣ་ཚོ་ཚན་ཁག་དུ་མར་དབྱེ་བགོས་བྱས་ཏེ། མི་སྣ་སྐོར་ཞིག་ལ་ལུག་100་སྐོར་ཟུར་དུ་བཤའ་རུ་བཅུག་མི་སྣ་སྐོར་ཞིག་ལ་ལུག་བཤས་པའི་རྗེས་ཤུལ་གཙང་མ་བྱེད་དུ་བཅུག་དེ་ནས་མི་ཡོངས་རྫོགས་གྲལ་ལ་འཁོད་དུ་བཅུག་སྟེ། ལུག་ཤ་རྣམས་གྲལ་མགོ་ནས་རིམ་གྱིས་བསྐོར་ཏེ་ཚ་ལ་བསྲེགས་ཏེ་ཟ་རུ་བཅུག་པ་རེད། མགར་གྱི་བྱེད་ཐབས་དེ་ལ་བརྟེན་ནས་བོད་ཀྱི་སྐུ་ཚབ་ཚོས་དུས་ཡུན་ཐུང་ངུའི་ནང་ཤ་ཡོངས་རྫོགས་ཟས་ཚར་བ་མ་ཟད། ཤ་དང་མཉམ་དུ་ཚྭ་མང་པོ་ཟས་པས་ཤིན་ཏུ་སྐོམ་ནས་ཡོད་སྟབས། དེ་མ་ཐག་ཆང་ལྡིར་རེ་རེ་བཞིན་གྲལ་ལ་བསྐོར་ཏེ་ཧུབ་རེར་འཐུང་དུ་བཅུག་པས། ཆང་ལྡིར་100་ཡང་དུས་ཡུན་ཐུང་ངུའི་ནང་རྫོགས་པར་བཏུང་ཐུབ་པ་བྱུང་ཡང་། བོད་ཕྱོགས་ཀྱི་མི་སྣ་སུ་ཡང་རང་ཚུགས་མི་ཐུབ་པའི་ཚོད་ཀྱིས་ར་བཟི་བ་གཅིག་ཀྱང་བྱུང་མེད། དེ་ནས་ལུག་པགས་རྣམས་མི་རེས་འཕུར་ཙམ་བྱས་ཏེ་གྲལ་མགོར་བྱས་པས་པགས་པ་ཐུལ་ཏེ་དཀའ་ཚེགས་མེད་པར་བྱ་བ་ཡོངས་རྫོགས་ལེགས་གྲུབ་བྱུང་ཞིང་། ཁང་པ་ཡང་སྔར་བཞིན་གཙང་མར་བཟོས་ཟིན་ཡོད་སྟབས། བོད་ཀྱི་སྐུ་ཚབ་ཚོས་ལས་དོན་ཡོངས་རྫོགས་བདེ་བླག་ངང་ལེགས་གྲུབ་བྱུང་སྟེ་རྒྱལ་ཁ་ཐོབ་པ་རེད། འོན་ཀྱང་། སྐབས་དེར་རྒྱལ་ཁབ་གཞན་དག་གི་སྐུ་ཚབ་ཚོགས་ཆུང་མང་ཆེ་བ། ཤ་ཁམ་གང་ཙམ་ཡང་མ་ཟོས་པའི་སྔོན་ནས་ཆང་གིས་བཟི་སྟེ། ཁང་པའི་ཕྱི་ནང་ཡོངས་རྫོགས་ལུག་གི་བཙོ་དང་རྫིང་གཅིན་གྱིས་ཁེངས་ནས་ཡོད་པ་དང་། རིགས་ཤིག་གིས་ལུག་བཤས་ནས་ཁང་པའི་ནང་གཙང་མ་བཟོས་པ་ཙམ་ལས། ཤ་དང་ཆང་གཉིས་ཀར་ལག་པ་ཙམ་ཡང་འཆང་ཐུབ་མེད། དེར་བརྟེན། བོད་ཀྱི་སྐུ་ཚབ་རྣམས་ལ་འགྲན་བསྡུར་དང་པོ་དེའི་རྒྱལ་ཁ་ཐོབ་པས། ཐང་གི་རྒྱལ་བློན་རྣམས་ཀྱིས་ཀོང་ཇོ་བོད་ཀྱི་སྐུ་ཚབ་ལ་སྤྲོད་དགོས་པར་གྱུར་ཡོད་ཀྱང་། གནས་ཚུལ་འདྲ་མིན་སྣ་ཚོགས་ལ་ཁག་འདོགས་བྱས་ཏེ། ཀོང་ཇོ་བོད་ཀྱི་རྒྱལ་པོའི་བཙུན་མོར་མ་སྤྲད་པ་རེད། ཡང་ཉིན་ཞིག་ཐང་གོང་མའི་ཕོ་བྲང་ནས་སྔར་བཞིན་མི་ཁུང་གཅིག་དབུས་དང་། མི་ཁུང་གཅིག་མཐའ་ན་ཡོད་པའི་གཡུ་ཏོག་ཅིག་སྤྲད་ནས། གཡུ་ཏོག་དེ་མི་ཁུང་ནང་དར་ཡུག་སུས་སྔོན་ལ་འདྲེན་ཐུབ་པ་བྱུང་ན། དེ་ལ་ཀོང་ཇོ་སྤྲོད་རྒྱུར་ཁས་ལེན་བྱས་པ་རེད། རྒྱལ་ཁབ་གཞན་དག་གི་བློན་པོ་མང་ཆེ་བ་ཅི་བྱེད་འདི་བྱེད་མ་ཤེས་ནས་ཡོད་པ་དང་། རིགས་ཤིག་གིས་ཨུ་ཚུགས་ཁོ་ནས་གཡུ་ཏོག་དེ་མི་ཁུང་དུ་དར་ཡུག་འཇུག་ཐབས་བྱས་པ་མ་གཏོགས། བློ་བཀོད་གང་ཡང་བྱེད་མ་ཤེས་པར་ལྷག་ནས་ཡོད། སྐབས་དེར་བློན་པོ་མགར་སྟོང་བཙན་གྱིས་དེ་མ་ཐག་རྒྱའི་གྲོག་མ་ཅིག་བཟུང་ཡོང་བའི་སྐེད་པར་དར་ཡུག་གི་སྣ་མདུད་པའི་སྐུད་པ་བཏགས། གྲོག་མ་དེ་གཡུ་ཏོག་གི་མཐའི་མི་ཁུང་ནས་བཏང་སྟེ། རྗེས་སུ་ཕུ་བཏབ་པ་ན། གྲོག་མ་དབུས་ཀྱི་མི་ཁུང་ནས་ཕྱིར་ཐོན་པས། མགར་སྟོང་བཙན་གྱིས་དཀའ་ཚེགས་མེད་པར་གཡུ་ཏོག་གི་མི་ཁུང་དུ་དར་ཡུག་འདྲེན་ཐུབ་པ་བྱུང་། འོན་ཀྱང་། གཞན་དག་རྣམས་ཀྱིས་མགར་གྱི་བློ་བཀོད་ལ་ཡ་མཚར་ནས་སྡོད་པ་ལས། སུ་གཅིག་གིས་ཀྱང་འདི་ལྟ་བུའི་བློ་བཀོད་དྲན་ཐུབ་པ་བྱུང་མེད་སྟབས། རིག་རྩལ་འགྲན་བསྡུར་དེ་རྒྱལ་ཁ་བོད་ཀྱི་སྐུ་ཚབ་ཚོ་ལ་ཐོབ་པ་རེད། འོན་ཀྱང་། སྔར་བཞིན་ཁ་གཡས་ལྡོག་གཡོན་ལྡོག་བྱས་ཏེ་ཀོང་ཇོ་བོད་ལ་སྤྲད་མེད། ཡང་ཉིན་ཞིག་ཐང་གོང་མའི་ཕོ་བྲང་ནས་སྔར་བཞིན་བྱ་མ་བུ་100་དང་། རྟ་མ་བརྒྱ་བུ་100་ར་སྐོར་རེའི་ནང་བསྡུས་ཏེ། སུས་འདི་དག་གི་མ་བུ་སོ་སོར་ངོ་སྤྲོད་བྱེད་ཐུབ་པ་ཡིན་ན། དེ་ལ་ཀོང་ཇོ་སྤྲོད་རྒྱུ་ཡིན་པའི་ཁས་ལེན་བྱས་ཀྱང་། རྒྱལ་ཁབ་གཞན་དག་གི་བློན་པོ་རྣམས་མགོ་རྨོངས་ཏེ་བྱེད་ཐབས་སྟབས་བདེ་པོ་ཞིག་གཏན་ནས་རྙེད་ཀྱི་མེད་པ་རེད། བོད་ཀྱི་བློན་པོ་འབྲི་སེ་རི་གུང་ཐུན་སོགས་ཀྱང་སེམས་འཚབ་ཆེན་པོ་བྱས་ནས་ཅི་བྱེད་འདི་བྱེད་མེད་པར་ལྷག་ཡོད། འོན་ཀྱང་བློན་པོ་མགར་སྟོང་བཙན་གྱིས། འདི་ནི་ཤིན་ཏུ་བྱེད་ཐབས་བདེ་པོ་ཞིག་རེད་ཅེས་གསུངས་བཞིན། དང་པོ། བྱ་མ་བརྒྱ་བུ་100་ཡོད་སའི་ར་སྐོར་དུ་སྦང་མ་གཏོར་བ་ན། བྱ་ཕྲུག་རྣམས་ཀྱིས་རང་རང་གི་མའི་སྐེ་འོག་ནས་སྦང་མ་ཟས་པས་དཀའ་ཚེགས་མེད་པར་བྱ་མ་བརྒྱ་བུ་100་ངོ་འཕྲོད་པ་བྱུང་བ་རེད། སྐབས་དེར་རྒྱལ་ཁབ་གཞན་དག་གི་སྐུ་ཚབ་མང་ཆེ་བ་བྱེད་ཐབས་ཟད་ནས་མགར་སྟོང་བཙན་གྱིས་ རྟེའུ་མ་རྒྱ་བུ་རྒྱ་རྣམས་ཇི་ལྟར་སོ་སོར་འབྱེད་རྒྱུ་ཡིན་ནམ་སྙམ་སྟེ་ལྟད་མོ་བལྟས་ནས་ཡོད་པའི་སྐབས། བློན་པོ་མགར་གྱིས་ཤིན་ཏུ་གདེང་ཚོད་ལྡན་པའི་ཐོག་ནས། ཐོག་མར་རྟེའུ་རྣམས་རྒོད་མ་ཚོ་ལས་ཟུར་དུ་བཀར་ནས་ར་སྐོར་གཅིག་གི་ནང་དུ་བཅུག། ཆུ་འཐུང་མ་བཅུག་པར་ཞག་གཅིག་ལ་བཞག་པའི་རྗེས། ཕྱི་ཉིན་རྟེའུ་རྣམས་བཅུག་པའི་ར་སྐོར་དེའི་སྒོ་ཕྱེ་ནས་རྟེའུ་ཚོ་རྒོད་མའི་གསེབ་ཏུ་བཏང་བ་ན། རྟེའུ་སོ་སོ་རང་རང་གི་མའི་འཁྲིས་སུ་བརྒྱུགས་ནས་ནུ་མ་ནུས་པས། རྟེའུ་མ་རྒྱ་བུ་རྒྱ་པོ་ཡང་དཀའ་ཚེགས་མེད་པར་ངོ་འཕྲོད་པ་བྱུང་བས། འགྲན་བསྡུར་གྱི་རྒྱལ་ཁ་བོད་ཀྱི་སྐུ་ཚབ་ཚོ་ལ་ཐོབ་པ་རེད། ཡང་ཉིན་ཞིག་ཐང་གོང་མའི་ཕོ་བྲང་ནས་སྔར་བཞིན་ཤིང་དུམ་མགོ་དང་མཇུག་གཉིས་སྦོམ་ཕྲ་མཉམ་པ་100ཁྱེར་ཡོང་ནས། སུས་ཤིང་དུམ་འདི་དག་གི་རྩ་བ་དང་རྩེ་མོ་མ་ནོར་བར་ངོས་འཛིན་བྱེད་ཐུབ་པ་བྱུང་ན། དེ་ལ་ཀོང་ཇོ་སྤྲོད་རྒྱུ་ཡིན་པའི་ཁས་ལེན་བྱས། སྔར་བཞིན་རྒྱལ་ཁབ་གཞན་དག་གི་སྐུ་ཚབ་རྣམས་རང་རང་གི་ས་ནས་ཅི་བྱེད་འདི་བྱེད་མེད་པར་ལྷག་ནས་ཡོད་པའི་སྐབས། མགར་སྟོང་བཙན་གྱིས་དེ་མ་ཐག་ཤིང་དུམ་རྣམས་ཆུ་ལ་འཕངས་པ་ན། ཤིང་དུམ་དེ་དག་གི་རྩ་བ་ཐུར་དུ་བྱིང་ཞིང་རྩེ་མོ་གྱེན་དུ་ལངས་པས། ཤིང་དུམ་དེ་དག་གི་རྩ་བ་དང་རྩེ་མོ་དཀའ་ཚེགས་མེད་པར་ངོ་ཤེས་པ་བྱུང་བ་རེད། ཡང་ཉིན་ཞིག་གི་ཕྱི་དྲོ་ཞིག་ལ། གློ་བུར་དུ་སྐུ་ཚབ་ཚོགས་ཆུང་སོ་སོའི་བཞུགས་གནས་སུ་རྒྱའི་ཕོ་ཉ་རེ་ཡོང་སྟེ། རྒྱལ་པོའི་ཕོ་བྲང་དུ་གསོལ་སྟོན་ལ་ཕེབས་དགོས་པའི་གདན་ཞུའི་ཡི་གེ་རེ་སྤྲད། སྐུ་ཚབ་ཚོགས་ཆུང་མང་ཆེ་བའི་བསམ་པར། གསོལ་སྟོན་དེ་འགྲན་བསྡུར་གྱི་རྣམ་པ་ཞིག་ཡིན་པ་རྨི་ལམ་ནང་ལ་ཡང་བྱུང་མེད་སྟབས། གྲ་སྒྲིག་གང་ཡང་མེད་པར་དེ་མ་ཐག་ཐད་ཀར་ཕོ་བྲང་དུ་གསོལ་སྟོན་ལ་ཕྱིན། གསོལ་སྟོན་དེར་རྒྱའི་བློན་པོ་རྣམས་ཀྱིས་སྔ་ས་ནས་གོ་སྒྲིག་བྱས་པ་ལྟར། སྐུ་མགྲོན་རྣམས་ལ་ཆང་ཚོད་མེད་དྲངས་ཏེ་བཟི་ནས་གོམ་པ་འཁྱོར་ནས་འགྲོ་འདོད་མི་འཕེར་བ་ལྟ་བུ་བྱས་པ་རེད། མཚམས་ཤིག་ལ་རྒྱའི་བློན་པོ་ཞིག་གིས། ད་དེ་རིང་གི་གསོལ་སྟོན་འདི་ནས་མཇུག་བསྡུས་པ་ཡིན། འདིར་ཕེབས་པའི་སྐུ་མགྲོན་རྣམས་སོ་སོའི་བཞུགས་གནས་སུ་ཕྱིར་ཕེབས་པའི་སྐབས། སུས་རང་གི་བཞུགས་གནས་མ་ནོར་བར་ནང་དུ་བྱོན་ཐུབ་པ་ལ་ཀོང་ཇོ་སྟེར་རྒྱུ་ཡིན། ཞེས་གསོལ་སྟོན་དེ་ཡང་འགྲན་བསྡུར་ཞིག་ཡིན་པའི་གནས་ཚུལ་ཁྱབ་བསྒྲགས་བྱས་པ་ན། དེ་ནི་སྐུ་ཚབ་ཚོགས་པ་མང་ཆེ་བར་བསམ་ཡུལ་ན་མེད་པའི་གནས་ཚུལ་གློ་བུར་བ་ཞིག་ཏུ་གྱུར་ཡོད་སྟབས། སུ་གང་ལ་ཡང་རང་རང་གི་སྡོད་གནས་མ་ནོར་བར་ནང་དུ་ལོག་ཐུབ་པའི་རེ་བ་མེད་པ་རེད། འོན་ཀྱང་། བློན་པོ་མགར་སྟོང་བཙན་གྱིས་གོང་མའི་ཕོ་བྲང་གི་མགྲོན་བརྡ་ཐོག་མར་འབྱོར་བའི་སྐབས་ནས། གློ་བུར་བའི་མགྲོན་འབོད་དེ་ལ་སྐྱོན་གནད་ཅིག་འདུག་དགོངས་ཏེ། ཁོང་ཚོའི་བཞུགས་གནས་ནས་ཕོ་བྲང་དུ་ཡོང་བའི་སྐབས། ལམ་གྱི་ས་གནས་ཡོངས་རྫོགས་ལ་མི་མངོན་པའི་རྟགས་རེ་བཞག་སྟེ་ཕྱིན་པས། ཕོ་བྲང་ནང་གི་གསོལ་སྟོན་གྲུབ་མ་ཐག་བོད་ཀྱི་སྐུ་ཚབ་རྣམས་ལ་མགར་གྱིས་སྣེ་ཁྲིད་དེ་དཀའ་ཚེགས་མེད་པར་བཞུགས་གནས་སུ་བྱོན་ཐུབ་པས། འགྲན་བསྡུར་དེའི་རྒྱལ་ཁ་ཡང་ཐོབ་པ་རེད།